ཨོ་ད་དེ་རིང་ངས་དཱལ་བཟོ་སྟངས་ཅིག་བསླབ་དགོས་བསམ་སོང་། ནངས་མོ་ངས་མེ་དེ་སྤར་ར། ཨ་ནི་དེ་འདྲ་དེ་པེ་ཤར་ཀུ་ཀར་དེ་བཙུགས། ཨ་ནི་དེ་དང་པོ་དེ་ཚ་བོ་ཆགས་བཅུག་ར། ཨ་ནི་ཚ་བོ་ཆགས་ཚར་ན་ཨ་ནི་དེ་ནང་ལོགས་ལ་སྣུམ་བླུགས་ར། ཨ་ནི་སྣུམ་དེ་བླུགས། ཨ་ནི་དེ་ནང་ལོགས་ལ་ང་ཚོ་དང་པོ་ཨ་ནི་ཛི་ར་ཡོད་ཨ། ཛི་ར། ཛི་ར་དེ་བླུགས་ན་ཡག་པོ་ཡོད་རེད། ཛི་ར། ཨ་ནི་ངས་ད་ཛི་ར་དེ་བླུགས་ཡ་ཡིན་ད། ཛི་ར་དེ་བླུགས་ར། ཨ་ནི་ཛི་ར་བླུགས་ན་དེ་བྲོ་བ་ཞིམ་པོ་འགྲོ་བཞིན་ཡོད་རེད། ད་ངས་དེ་དཱལ་དེ་དེ་སིམ་པལ་ཡོད་ར་ད། དེ་ད་སྤུ་གུ་དང་དེ་ཚོ་བཏུང་། སྤུ་གུ་དེ་ཚོ་ལ་སྤྲད་ན་སྤུ་གུ་དེ་ཚོ་དཔེ་དགའ་བོ་བྱེད་ཀྱི་རེད་དཱལ་དེ། ཨ་ནི་དཱལ་ཚོས་བདེ་བོ་ཡག་པོ་ཡོད་རེད། ཨ་ནི་ངས་དེ་ནང་ལོགས་ད་ད་ལྟ་ག་རེ་ལྒ་སྨུག་དང་སྒོག་པ་དེ་བླུགས་ར། དེ་ངས་གཏུབ་བཞག་ཡིན་པ་སྔོན་ནས་ཡ། དེ་བླུགས། ཨ་ནི་དེ་ཡག་པོ་བྱས་ནས་དཀྲུག་དཀྲུག་དེ་བཏང་ར། དེ་ཡག་པོ་བཏང་ར། ཨ་ནི་ངས་དེ་ད་ལྟ་དེ་དཀྲུག་དཀྲུག་ཡག་པོ་བཏང་ཚར་ན་དེ་ནང་ལ་བཙོང་དང་ཊོ་མེ་ཊོ་མཉམ་དུ་བླུགས་བཞག་ན་འགྲིག་གི་རེད། དཱལ་ལ་བཙོང་ཊོ་མེ་ཊོ་མང་པོ་མང་པོ་དགོས་མ་རེད། དེ་བྱུང་ན་འགྲིག་གི་རེད། ཨ་འདི་ནི་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་དཀྲུག་དཀྲུག་བཏང་དཀྲུག་དཀྲུག་བཏང་དེ་ཨོ་དཀྲུག་དཀྲུག་བཏང་དགོས་རེད། དགོས་བཏང་དེ་ཞིག་དེ་མ་ཆགས་པ་ད། ལབ་ལབ་མ་ཆགས་པ་ད་དེ་ཨོ་ཆགས་ས། དེ་ཆགས་དུས་ཙམ་པ་ལ་དེ་ནང་ལོགས་ལ་ཨ་ནི་ང་ཚོ་དང་པོ་ག་སེ་བླུགས་ར། སོ་ག་སེ་ཡོད་ག་སེ། ག་སེ་ཏིས་བླུགས་ན་གཅིག་དང་ཏིས་གཅིག་ང་ནི་དཱལ་ཏིས་མང་པོ་བཟོ་ཡ་ར། འདི་ག་སེ་གཅིག་དང་ཏིས་གཅིག་བླུགས་ར། བླུགས་ས་ཨ་ནི་དྷ་ནི་ཡ་པོ་ཌར་བླུགས་ར། དྷ་ནི་ཡ་ཡོད། དྷ་ནི་ཡ་པོ་ཌར་དྷ་ནི་ཡ་པོ་ཌར་བླུགས། དྷ་ནི་ཡ་པོ་ཌར་ཁྱེད་རང་ཚོ་སོ་སོ་ག་ཚོད་བླུགས་ན་བླུགས་ར། ཡིན་ན་མང་པོ་བླུགས་ཡ་མ་རེད། གཅིག་ང་འགྲོ་ན་ཏིས། མང་པོ་བླུགས་ཡ་མེད། ཐུར་མ་གཅིག་དང་ཏིས་གཅིག་བླུགས་ར། མང་པོ་ད་བླུགས་ཡ་མ་རེད། ཨ་འདི་དཀྲུག་དཀྲུག་ཡག་པོ་བཏང་། ཁྱེད་རང་ཚོ་ག་རམ་མ་ས་ལ་ན་ག་རམ་མ་ས་ལ་བླུགས། ང་དེ་དྷ་ནི་ཡ་དང་དེ་འདི་བླུགས་མེད་པ་ག་རམ་མ་ས་ལ་བཟོ་བཞག་ར། འོ་དེ་བྱས་ནས་ནི་དྷ་ནི་ཡ་དང་དེ་ག་རེ་དྷ་ནི་ཡ་པོ་ཌར་དང་ཨ་དེ་བླུགས་ཡིན། ད་དེ་ནང་ལ་ང་དཱལ་བླུགས་ཡ་དཱལ་བཀྲུས་ནས་བཞག་བཞག་ཡིན་པ། དཱལ་དེ་དཔེ་ཚོས་བདེ་བོ་དཔེ་ཡོད་རེད། ཚོས་བདེ་བོ་བྱས་སྤུ་གུ་དེ་ཚོ་དཔེ་དགའ་བོ་བྱེད་ཀྱི་རེད། ཚོས་བདེ་བོ་ཞིམ་པོ་ཡོད་རེད་དཱལ་དེ་ཡོད། ཨ་ནི་དཱལ་དེ་ནང་ལ་ཆུ་དེ་འཕྲོ་བརླག་མ་བཏང་ར། ལྷག་མ་དེ་འདི་དཀྲུག་དཀྲུག་བཏང་ནས་བླུགས། འདི་དཀྲུག་དཀྲུག་ཅིག་བཏང་ཚར་ན་དེ་ནང་ལ་ཚྭ་བླུགས་ར། ཚྭ་དགོས་ར། ཚྭ་ནི་ཐུར་མ་གཅིག་དང་ཏིས་གཅིག་བླུགས་ན་འགྲིག་གི་ར། འདི་མ་འགྲིག་ན་རྗེས་ནས་ཚོས་ཚར་ན་སོ་སོ་བྲོ་བ་ལྟ་ར་བླུགས་ཆོག་ར། འདི་དེ་གཅིག་དང་ཏིས་གཅིག་བླུགས་ར། འདི་དཀྲུག་དཀྲུག་ཡག་པོ་བཏང་། དཀྲུག་དཀྲུག་བཏང་ཚར་ན་འདི་ནང་ལ་ཆུ་ཡང་བསྐྱར་ཏིས་གཅིག་བླུགས་ར། ཆུ་བླུགས་ར། ཆུ་སོ་སོ་ཚད་གཞི་ལྟ་ཡ་རེད། ག་ཚོད་བླུགས་འདུག་ར། མང་པོ་མང་པོ་བླུགས་ན་ཆུ་ཐོན་ལེ་ར། ཏག་ཏག་རེ་ཞིག་བླུགས་ར། འདི་ལ་ཀུ་ཀར་ཁེབས་ཅིག་དེ་བརྒྱབ། ཨ་ནི་སི་ཊི་གསུམ་རྒྱག་དགོས་ད། ངའི་ཀུ་ཀར་ཁེབས་ཅིག་དེ་བཞིན་ད་ཡག་པོ་མི་འདུག་དེ་ནས་སི་ཊི་ད་རྒྱག་གི་རེད་ད། འདི་ལ་སི་ཊི་གསུམ་ཞིག་རྒྱག་དགོས་རེད། ད་ག་འདྲ་བྱས་ལྟ་ར། སི་ཊི་གཅིག་ཆགས་ཚར་ས། སི་ཊི་དང་པོ་དེ་བརྒྱབ་ཚར་སོང་། དེ་ནས་སི་ཊི་གཉིས་པ་དེ་བྱས་ར། དེ་ནས་སི་ཊི་གསུམ་པ་བརྒྱབ་དེ་མེ་བསད་ར། ཨ་ནི་ཡིན་ཏེ། གཉིས་པ་དེ་མར་མནན་དགོས་དེ་མནན་ས། ད་དཱལ་ག་འདྲ་ཚར་འདུག་ལྟ་དེ། ནི། ད་ངས་རླངས་པ་དེ་གི་དཱལ་གསལ་པོ་མཐོང་གི་མེད་ཧ་གོ་སོང་ར། འདི་དཱལ་འདི་འདྲ་ཆགས་ཤག་འདི་ནང་ལ་སོ་སོ་དྷ་ནི་ཡ་ཡིན་ན་དྷ་ནི་ཡ་ག་ཅིག་དེ་གི་ཞིབ་ཞིབ་བཟོས་རྒྱུ་ན་ཏིས་ལུ་ང་མང་པོ་མི་འདུག་ར། ཉུང་ཉུང་ཞིག་ལ་ཏིས་ལུ་དེ་ས་དྷ་ནི་ཡ་དཀོན་པོ་འདུག་ཧ་གོ་འདི་བྱས་ནས་འདི་དཀྲུག་དཀྲུག་ཅིག་བཏང་ར། འདི་ན་ཡང་དྷ་ནི་ཡ་ང་མང་པོ་ད་མི་འདུག་ད་དྷ་ནི་ཡ་དེ་ས་རག་ཡ་ཁག་པོ་དང་གོང་ཆེན་པོ་བྱས་ཚིམ་པ་ཆ་དུས་ལ་དྷ་ནི་ཡ་རག་ཡ་ཁག་པོ་རུ་ཞིག་འདུག་ཏིས་ཅིག་ལུ་ད། ཚ་སོ། འདི་ཁེབས་ཅིག་བརྒྱབ་ནས་བཞག་ཡ་ར། ངས་སྟོན་གོ། ད་གིན་ཡ་གི་ལ་རླངས་པ་གིས་ཨ་ནི་དཱལ་དེ་ག་འདྲ་ཆགས་མེད་མཐོང་གི་མི་འདུག་འདི་དཱལ་ཉེ་འགྲམ་ལ་སྤུ་གུ་དེ་ཚོ་དཱལ་ལ་དཔེ་དགའ་བོ་བྱེད་རེད། ཁྱེད་རང་ཚོ་ངའི་དཱལ་བཟོ་སྟངས་དེ་དཔེ་ལས་སླ་པོ་དང་། ལ་དཀའ་ལས་ཁག་པོ་མེད། ད་ཅི་བཟོ་མ་ཤེས་མཁན་དུ་བཟོ་ཤེས་མཁན་དུ་ཚོ་དེ་ལས་ཞིམ་པོ་བཟོ་ར། གལ་སྲིད་བཟོ་ཤེས་ན་དེ་ན་མར་གཅིག་བླུགས་ན་ཡང་འགྲིག་གི་རེད། ཞིམ་པོ་ཆགས་ཀྱི་རེད། ལགས་སོ། ཚང་མར་ཐུགས་རྗེ་གནང་། འགྲོ་ཡོང་རེ་བ་ཡོད། ཐུགས་རྗེ་གནང་།